ཟི་ལིང་། དེ་ནས་ད་འདྲ་བྱས་ན་དེ་རིང་ང་གཉིས་ཐད་གཏོང་ཁང་ལ་ལྷ་སྐྱིད་དང་ང་ཚོའི་བདེ་སྐྱིད་ཚེ་རིང་མ་ཚད། ད་རུང་དཀར་མཛེས་ཀྱི་ས་ཆ་ནས་དམིགས་བསལ་གྱི་སྐུ་མགྲོན་ཅིག་གདན་འདྲེན་ཞུས་ར། ཨ་རེད། ཡོད། ཨོ་རེད། ཨོ་ཡ། ཏག་ཏག་རེད། ཨ་རེད། སྐུ་དེ་སྐུ་ཞུ་ལ། ཨོ་ཡ། རེད་རེད་རེད། ད་སུ་ཕེབས་འོང་རྒྱུ་རེད། རྒན་ལགས་བཀྲ་ཤིས་བདེ་ལེགས། ཟི་ལིང་། ད་སུ་གི་རེད། སུ་འོང་རྒྱུ་རེད། རེད་རེད། ངོ་མ་ད་ངེད་ཀྱི་ཆུང་ཆུང་སྐུ་ནས་དཀར་མཛེས་ལ་དཀར་མཛེས་ཀྱི་ཞབས་བྲོ་ཅིག་རུ་གོ་རྫོང་གཞས་ཅིག་དེ་གི་སྔོན་དེ་ན་ལ་དེ་ནས་གླུ་ལེན་གྱི་ཡོད་ད་ནོ་དེ་ཁྱོད་གོ་མྱོང་། གོ་མྱོང་མྱོང་ཡ། སྤྲང་བོ་གོ་མྱོང་། སྐད་སྙན་པོ་སྤྲང་བོ་ཡོད་རེད། རྒན་བྱམས་པ་གི་ཚིག་སྙན་པོ་ཅིག་བཤད། དེ་གི་གླུ་སྙན་པོ་ཅིག་ལེན། རེད། ངོ་མ་ཁོང་འདྲ་བྱས་ན་ད་ལྟ་དཀར་མཛེས་གི་ལ་གླུའི་རྒྱལ་པོ་ཟེར། ལ་གླུའི་མཁན་པོ་ཟེར་ན་ལ་གླུའི་རྒྱལ་པོ་ཟེར་ན་ད་ཁོ་རང་དེ་གི་མིང་ཡ་ལེ་རེད། ཨ་ལེ་ཨ་ལེ་ལེ། ཡ་དེ་འདྲ་ཤོད་ར་བ། རེད་རེད་རེད། ཡ་ཁོང་ཕལ་ཆེར་ཧ་གོ་ཞུ་ངེས། ས་རེད། ཕལ་ཆེར་ཧ་གོ་ཞུ་ངེས་ནི། ཆི་ཟེར་ར་གོ་བློ། བློ་བཀྲ་ཤིས། བློ་བཀྲ་ཤིས་ཟེར་ར། ལགས་སེ་ལགས་སེ་ལགས་སེ། ཨ་ནི་མཚམས་འདི་ནས་ང་ཚོའི་དཀར་མཛེས་ས་གནས་ཀྱི་ལ་གླུའི་རྒྱལ་པོ་བློ་བཀྲ་ཤིས་ཡ་གདན་འདྲེན་ཞུ་ར་བ། ཡོ། བློ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཕེབས་འོང་རེད་ལོ། བཀྲ་ཤིས་བདེ་ལེགས། ཨོ་རྒན་བཀྲ་ཤིས་བདེ་ལེགས། ཡོ་ཡོ་ཡོ་ཚེ་རིང་། རྒན་ཕ་ན་ཇོ་སོ། ཡོ་ཡོ་ཡོ། རྒན་ཨ་ན་ཇོ་རེད། ཡོ་རྒན། རྒན་ལ་ཇ་གང་འདུག་ཨ། བཀའ་ཞུ་རྒན། བཀའ་མ་ཞུ། ཡ་ཡ་ཡ། ཇི་ལྟ་ཡི་རིགས་ཀྱི་བྱེད། ཧ་ལི་ཀོ་ཞྭ་གྱི་གྱོན། བྱེ་རུ་སྐད་རྒྱལ་གྱི་རྒྱ་བཟང་། རྒན་བྱེ་རུ་ད་ངོ་མ་དང་པོ་བྱེ་རུ་གྱི་ལྟ་ཡོང་། དང་པོ་བྱེ་རུ་དེ་ཅི་ད། སང་ཉིན་བདེ་སྐྱིད་ཚེ་རིང་ལ་བཙོང་བཞག་རོགས། རེད་རེད། ངས་ཡང་ན་སོགས་ལ་རོགས། རྒན་ལགས་དེ་གཟི་དེ་ད་སང་ཉིན་ང་གཉིས་དེ་ལེ་ཚན་ཤོག་ཚ་ཚོང་ཡག་མོ་ཞིག་རྒྱག་རེད་རེད་རེད། འདི་གཟི་དེ་ལ་ཁྲི་140་ཡ་མ་ཚུད། ལ། རེད། དེ་ནི་མི་ང་། ལགས་སེ་དེ་ནི་ཁྱོད་རང་བཙོང་བཞག་ར། ཟེར་ལེ་ཟེར་ལེ། རེད་ད་ངོ་མ། བདེ་སྐྱིད་ཚེ་རིང་དང་ལྷ་སྐྱིད་གཉིས་རེད་རྒན་ལགས། ལགས་སོ། ཨ་ནི་རྒན་ལགས་ལ་རྒན་བློ་བཀྲ་ཤིས་ཟེར་རེད། ལགས་སོ། དཀར་མཛེས་ལ་ངོ་མ་ཁོ་རང་ད་འདི་ལན་གི་ནོ་ཨོ་དང་པོ་གཉིས་པ་དམ་རི་བརྩི་གི་ལ་རེད། རེད་རེད་རེད། ངོ་མ་ཟེར་ལེ། རེད་རེད་རེད། རྒན་བློ་བཀྲ་ཤིས་དེ་སྔ་ངས་གོ་མྱོང་ཡོད་ས། ཨ་རེད། ཡང་གོ་མྱོང་ཡོད་ས། ཨ་ཡ་ཨོ་ཡ། ད་དེ་རིང་། ནམ་རྒྱུན། ངེད་གཉིས། རྒན་གྱི་ད་རུ་རྣམ་ཐར་ཡང་ཡག་མོ་གཏོང་ལོ་རེད་གོ། རེད་ལེ། རེད། ཨ་ཅེ་ལྷ་མོ་ར། ངས་ཨ་ཅེ་ལྷ་མོ་དེ་མང་པོ་གོ་མྱོང་ཨ་རེད། ལགས་སེ་ལགས་སེ། ངོ་མ་ཧ་ལས་པ་རེད། ཁ་སང་རྒན་བྱམས་པ་ཟེར་དུས་དུས་གོ་མྱོང་ཡོད་ས། རེད། རེད་རེད་རེད། རྣམ་ཐར་རེད། ལ་གླུ་རེད་རེད། ཨོ་རེད་རེད། དེ་ནི་དེའི་ཁ་ལ་ངེད་ཅག་གི་ཕི་ཚི་ལ་དེ་རྫ་ག་རང་མགོ་མང་རྫ་ག་ར། མགོ་མང་། རེད་རེད་རེད། ཨོ་དེ་འོ་ཡོད་རེད། རེད། ཝ་ཡ་ཝ་ཡ་ཝ་ཡ། རེད། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་མང་པོ་ཅིག་གི་རྒན་སི་ལྟད་མོ་ལྟ་འདི་ཡོད་རེད་གོ། ལགས་སོ་ལགས་སོ། ཐོག་མ་ཁོ་ཚོ་ལ་རྒན་ཁྱོད་ཀྱི་གླུ་སིམ་འདྲ་གྲངས་ཅིག་ཅིག་གཏོང་ཐུབ། ཟེར་ལེ། ཨོ་ཡ། ར། རེད། ང་དང་པོ་ལ། ཁྱོད་ར་ཕ་ཕ་ན་གི་ཨ་འདྲི་ཟི་ཟ་ཟི་ཨ། ཨ་འདྲི་ཟ་ཕི་ཅི་ཨ་ཡ། ཨོ་ཡ་མི་ཟེར་རེད། དང་པོ་ལ་ག་ཟེ་འདི་ཞིག་གི་ར། གི་ལ་ཞིག་གོ་འོ་ཇི་ངོ་མ་རྫོང་གཞས་གི་ངས་ལ་ལ་ཅི་ཡ་ལེ་ས་ཏོ་འདི་ཟེར་རེད་གོ། ལ་ཅི་ཡ་ལེ་དེ་ལ་དེ་ཅི་ལེན་ཤོག་ཨོ་ཡ་ཨོ་ཡ། དེ་དེ་འདྲ་བོ་ཉེ་མོ་ཡོད། ཨོ་ཉི་ཞིག་འདས་བཞག་རེད། རེད་རེད་རེད། ཨོ་ཡ། ད་ནི་ངའི་ག་ན་ལ་ངི་ཅིག་ག་འཛི་ལུས་པའི་ག་རེད། རེད། རེད་རེད། ད་ཁུ་རུ་གི་མི་རིགས་ཀྱི་ཁྱད་ཆོས་དང་ལྡན་པའི་གི་གླུ་ངག་རེད། རེད་རེད། དེ་ནི་དེ་ལ་ངས་ས་ཞིག་པོ་དཀར་མཛེས་ལུས་པ་རེད། ནས་ཨ་འདྲ་གུ་རུ་པུས་པུས་རེད་རེད། ཨོ་རེད། དེ་ངས་རྩིས་འདས་རེད། རེད་རེད་རེད། ཚིག་སྙན་པོ་རེད་ངོ་མ། བཀྲ་ཤིས་བདེ་ལེགས། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ་ད་ང་ཡང་ལུས་བཞག་རོགས། རེད་ཡ་ལུས་རེད་རེད། ཡ་ལུས་བཞག་དེ་ག་ད། དེ་འདྲ་རྩིས་པོ་ཅིག་བྱས་ནས་ཡ་མ་ལོ་ན་ཡོད་འཕྲོ་ལ་རེད་ཨ་རེད། ཨོ་མ་ཟེར་ང་མི་འདུས་ཨ་ལ་འདས་འདི་ལོག་ན་གི་མ་འགའ། ཨོ་ཡ་ཨོ་ཡ་རེད་ན་བུ་གེ། ཨོ་ཡ། རང་ཡང་བ་ལས། ཡང་རྒན་ད། ནོར་རྒྱས་ངེད་གཉིས་དཀར་མཛེས་ནས་རེད། རེད་རེད་རེད། ད་གླུ་ཡག་མོ་ཅིག་བྱུང་སོང་ཞུ་དུས་ཨ་སུ་ཅིག་ཉན་ཚར་དུས་གླུ་དེ་ནི་མ་རྩ་ནས་ཡ་སྐྱོ་ཐུབ་ས་མ་རེད་ལ། སྐྱོ་ཐུབ་ས་མང་གི་བ་ཅི་ན་ང་གཉིས་འདན་ཐོ་རྒྱུ་ཨ་རེད། འདན་ཐོ་ལ་རེད། ཐོ་རྒྱུ་རེད། ཐོ་ལ་རེད་ཐོ་ལ་རེད། འདན་ཐོ་ལ་རེད། ཅི་ན་ན་དང་པོ་ཅི་ན་ན་ཅག་གི། ཁྱོད་རང་ངོ་བྱུང་ཤོག་ངས་ལ་ཅི་བྱུང་། དེ་ང་གཉིས་ནོར་བུ་བཟོ་ཤོག་ཟེར་ཡ་མ་རོགས། ལགས་སོ་ལགས་སོ། རྒན་ད་ཨ་ཅི་བྱུང་སོང་། ཡང་ཁྱོད་རང་ཅི་འདན་དང་ཁོ་ལ་དང་པོ་ཅི་འདན་ཅི་བྱ། ཨོ་རེད་རེད། ང་སྙོམས་པོ་ཡ། ཡང་རྒན་སྙོམས་པོ་ཚིག་གཅིག་དེ་འདན་རོགས་ཨ། དང་པོ་འགོ་ཅི་བཙུགས་རོགས་ཨ། རྒན་ཅི་འདྲ་ཡིན་ཐོས་ག། ས་གཞི་བོ་དཀར་མཛེས་ན་ནོ་བ་ལེ། ལགས་སོ་ལགས་སོ། ད་ཧུ་དེ། ལགས་སོ་ལགས་སོ། བཤད་མ་ཞུ་ལ། ཡ་ཡ། ཅ་ཁམས་གོང་ཐོག་ད་རེད། ཚིག་གཅིག་ཤེས་ས་མ་རེད་ཨ། ལགས་སོ་རྒན་ད། ལགས་སོ་རྒན། ངེད་གཉིས་ཀྱི་རེད་ས་མ་རེད་རྒན། དེ་ནས་འདི་རྒན་འདྲ་ཅིག་ནི་ད་གླུ་ཡག་མོ་ལེན་པ་མ་ཚད་ཨ་ཅེ་ལྷ་མོ་ཡག་མོ་གཏོང་ལེ་རེད་གོ། ལགས་སོ་ལགས་སོ། ད་དེ་རིང་ང་ཚོའི་ཐད་གཏོང་ཁང་གི་གོ་སྐབས་འདི་དུ་བསྟན་ནས་རྒན་གི་ཨ་ཅེ་ལྷ་མོ་ཐུང་ཐུང་ཅིག་གཏོང་། རེད་རེད་རེད། ཨ་ཁོ་གཉིས་ལ་ཅིག་སྦྱོང་ཅིག་ད། རེད་རེད་རེད། རེད་རེད། བཀའ་དྲིན་ཆེ། ལགས་སོ་ལགས་སོ། དེ་ནས་ཨ་ན་ངེད་ཀྱི་ཨ་ན་རྣམ་ཐར་གཏོང་གི་འདི་ལ་དེ་ནས་ཨ་འདི་རྒན་ཅིག་གི་དེ་ལ་ངེད་ཅིག་ཟིན་ཡོད་རེད། ཡ་ཡ་ཡ་གི། འཇུ་རོགས་བྱེད་རོགས་རེད། ཨོ་ཡ། རེད་རེད་རེད། དེ་ལ་ངེད་ཅིག་ད་འཇུ་ཤི་མི་ཤི་མི་ཤི་རེད། འཇུ་ཤི་ཤི་ནི་ཅིག་དགའ་སྡུག་མེད་གི། མི་ཤི་བཟོ་བ་ཡོང་ཅི་སྙིང་ཁྲག་ཁུ་འགྲོ་ན་མི་ཤི་གོ། དེ་རེད་ལྟོ་དགའ་རོགས། ཟེར་ལེ་ཡིན། ཨོ་ཡ། ལགས་སོ། ཨོ་ཡ། ད་ངེད་ཀྱི་ཨ་ན་ལ་ང་1984་ལོ་ལ་ཨ་ན་ལྷ་དབང་ཚོགས་པ་ནས་ཞུས། རེད་རེད། ད་དེ་ལ་བརྟེན་ནས་ངེད་ཀྱི་ཨ་ན་རྣམ་ཐར་དེ་ནས་ཁ་ཤས་ཤིག་ཟེར་རེད། རྒན་གྱི་ལ་དེ་ནས་ལགས་སོ། འབུལ་རྒྱུ་ལ་རེད། རེད་རེད་རེད། རེད་གི། ཡ་ལ་བཀྲ་ཤིས་བཀྲ་ཤིས་བརྗིད་པ་གྱི་སེང་གེ་དེ། སྐུ་སྟེང་ལྔ་པ་འཆི་མེད་ཀྱི་ས་ཉུང་ནུ་ནུ་ཤི་ཏི་ཤུ་ལ་ཡི་ཡི་ལ་ལ་ག་ཐུ་རོ་མོ་ཆེ་བ་རེན་པ་ཚ་བ་ཡིན་པི། པ་མ་ཡི་ཡི་ལ་ལ་ག་ཐུ་རོ་མོ་ཆེ་བ་རེན་པ་ཚ་བ་ཡིན་པི། པེ་ལེ་ལེ་ཇ་ཏི་ཚོ་མ་ཇི་བོ་ཀ་སེ་མ་ཇོན་ཐ་ནོ་ལ་སོ་ནོ་ཐ་མི་ཟ་ཤ་ངོ་ཁྲ་རུ་ངན་ཇ་ཇི་པི་ཏེན་ཏི་ཆེ་བ་བ་ཤེ་ན་ལ་སོ་གེ་ལ། རེད་དོན་དུ་ཨ་རེད། ང་བ་བུ་ཡག་ལོ་སོང་འདུག་སོང་འདུག་ཅི་དང་ཅི་རེད། གླུ་ད་སྙན་ཤ་ཤ་ར་གིན། ལགས་སོ། དེ་ནི་ད་ལྟ་དེ་དེ་ཅི་བཟོ་གི་རེད། རྒན་ངས་གྲངས་མི་ཤེས་གི་དེ་ཤེས་པ་དེ་ཡ་སོ་མ་ལ་ཡ་མ་ལྟ་ལ་ལྟ་བ་ལ་ཟེར་ཏེ། དེ་ལ་ད་ངི་ཅིག་གི་མི་ལ་ངི་ཅིག་ཟེར་ན། ངི་ཅིག་ཟེར་བཀྲ་ཤིས་མེ་ལོང་ནི་མ་སོས་ནི་རེད། ད་ངི་ཅིག་ཟེར་ན་གུ་ཏེ་ལྔ་པ་ཆེན་པོའི་གེ་སར་ཉུང་ནུ་ནི་ཤུས་དར་ད་མི་ལོ་ནུ་ནི་ལ་རེད། གྲས་ཞུས་འདུག་འདུག་ད་ངི་ཅིག་མ་ཚ་ཟེར་ན་ལྷ་དབང་ཐུག་པ་དེ་ལ་ད་ངི་ཅིག་མ་ཚ་ཟེར་ན་གེ་སར་གི་ཤུ་ན་དེ་ཐུག་ཐུག་རྒྱག་པོ་ས་ནི་གི་ལ་རེད་གེ་ལ། དེ་ནི་དེ་ལ་ངི་ཅིག་ཟེར་ན་མི་སེར་ཅིག་ལ་ད་ངི་ཅིག་ཟེར་ན། ངི་ཅིག་ཟེར་བཀྲ་ཤིས་ཤུལ་པ་འདུག་རེད། མི་མ་ཚད་ན་གུ་ཏེ་ལྔ་པ་ཆེན་པོའི་གེ་སར་ཉུང་ནུ་ནི་ཤུས་ད་དེ་མི་ལོ་ནི་ཏི་ཤུ་ལྷ་ཡི་ལ་ལ་ག་ཏུ་རོ་མོ་ཆེ་བ་རེ་འབའ་ཚ་བ་ཡིན་པས་རེད། ཏི་ཤུ་ལྷ་ཡི་ལ་ལ་ག་འབའ་ཚ་རེད། བ་མི་ཡི་ལ་ལ་ག་ཏུ་རོ་མོ་ཆེ་བ་རེ་འབའ་ཚ་རེད། བེ་ལེ་ལེ་རྒྱ་ཏེ་ཚོང་པ་ཆེ་པོ་ཛ་རེད། ད་རྒྱ་ཏེ་ཚོང་པ་ཆེ་པོ་ར། དེ་རྒྱ་ཏེ་ཚོང་པ་ཆེ་པོ་ཀ་སེ་རྨོག་ཇོ་འདི་ནོ་ལ་ད་ཀི་སྔོན་པོ་ཆེན་ཁེ་བ་ལ་རྨོག་པོ་ཆེན་ཁེ་བ་ལ་སེར་པོ་ཆེན་ཁེ་བ་ལ་རྨོག་པོ་ཆེན་ཁེ་བ་ར། ཡ་གེ་འདི་ཡ་ཁོ་ལ་སུས་དེ་གེ་ཁྱོད་ཀྱི་ཅི་བཤད་དེ་ལས། རེད། ཁོ་རུ་ཀྲང་གཞུང་སང་ཞིག་གི་གེ་ཏང་ཚང་ཅི་ཙོ། ཨ་ལ་སོ་གེ། ངས་གཞུང་དགོས་དོན་རྩ་བ་འདྲ་ཟེར་ར། ཅི་དང་ད་ལྟ་ངས་སྔོན་མ་བཤད་གཞི་ཅིག་གཏོང་ཚར་གི། ལགས་སོ། བཤད་གཞི་དང་ད་ལྟའི་བཤད་པ་ང་ཚོ་བོད་ལ་ཅི་ཟེར་གི་ད་དམངས་ཁྲོད་རིག་གནས་སྒྱུ་རྩལ་ནང་ལ་ལྟ་བཤད་ཟེར་གི་སྟོན་བཤད་ཟེར་གི་ད་བཤད་པ་མང་པོ་ད། ལགས་སོ་ལགས་སོ། ད་ལྟ་ལྷ་མོ་ནང་ལ་ཡང་བཤད་ད་ལྟ་དེ་ནང་བཞིན་བཤད་པ་ད། ལགས་སོ་ལགས་སོ། ཅི་དང་ང་ཚོ་ཚེ་ད་ལྟ་ཕྱི་རྒྱལ་ཁབ་གི་དེ་རྣམ་པ་དེ་བཤད་གཞི་དང་ད་ལྟ་ཅི་དང་བཤད་པ་ཅི་དང་སྒྱུ་རྩལ་དེ་ཁུལ་གི་རྣམ་པ་འདྲ་འདྲ་ས་མང་པོ་ཅིག་འདུག་རེད་རེད་རེད། དེ་ཡིན་དུས་ཡང་འདང་རྒྱག་དགོས་ས་འདྲ་ནམ་རྒྱུན་ངས་དེའི་དགེ་རྒན་ད་ལྟ་དྲིས་ཡིན། ལགས་སོ། ད་དགེ་རྒན་ཐུང་ཐུང་ང་ཅིག་བཙལ་རོགས་ཟེར། མང་པོ་ཤེས་ཀྱི་མ་རེད་ཟེར། འོ་རེད་རེད། ཚིག་གཉིས་ཀྱི་ར། འོ་ཡ་འོ་ཡ་ད་ངས་ཚིག་གཅིག་ཟིན་དེ་ག་རུ་གཅིག་འདི་རེད། རེད། དེ་དགའ་ས་འགའ། དེ་དགའ་ས་རེད། དེ་མེད་གི། འོ་ཡ། ཁོ་ལ་ཕ་བཤད་ས་དེ་ནི། འོ་ཁོ་བཤད་ས་དེ་འོ་ཡ། བེ་ལེ་ལེ་ལེ་ང་ཚོ་ཡ་ལུག་གི་བཀྲ་ཤིས་བརྗིད་པ་གྱི་སེང་གེ་དེ། བེ་ལེ་ལེ་ང་ཚོ་ཡ་ལུག་གི་བཀྲ་ཤིས་བརྗིད་པ་གྱི་སེང་གེ་དེ། ཕ་ཡི་གངས་རི་དཀར་པོ་ལ་གཡས་སྐོར་རུ་དང་གཡོན་སྐོར་རུ། ཕ་ཡི་གངས་རི་དཀར་པོ་ལ་གཡས་སྐོར་རུ་དང་གཡོན་སྐོར་རུ། སྐུ་སྟེང་ལྔ་པ་ཆེན་པོའི་གེ་སར་ཉུང་ནུ་ནུ་ཤི། ད་དེ་ཤེས་མ་སོང་། ལགས་སོ་ལགས་སོ་ལགས་སོ་ལགས་སོ། ངོ་མ་དོན་འགྲུབ་རེད། ལགས་སོ་ལགས་སོ་ལགས་སོ་རྒན། ངོ་མ་ད་ང་ཚོའི་དེ་རིང་ཐད་གཏོང་ཁང་ནང་ནས་རྒན་གྱི་གླུ་སྙན་པོ་དེ་འདྲ་ཅིག་ཉན་རྒྱུ་རག་སོང་ར། ལགས་སོ། ད་ནི་ཨ་ཅེ་ལྷ་མོ་ཡིན་ན་གཅིག་པ་གཅིག་རྐྱང་རེད། རེད། ཨ་ནི་ང་ཚོའི་དེ་རིང་དུས་ཚོད་ཀྱི་དབང་གིས་ཨ་ནི་མཚམས་བཞག་ཨ་ནི་ཁོ་གཉིས་ད་རེས་ཉི་མ་ཁ་ཤས་ང་ཚོ་དཀར་མཛེས་ལ་འདུག་ལེ་རེད་གོ། ལགས་སོ་ལགས་སོ། ངས་མགོ་འདི་ཅིག་བཞག་ས་རེད། རྗེས་མ་གོ་སྐབས་ཡོད་ན་ཅིག་ང་ ད་དེ་རིང་གི་ དེ་རིང་གི་ ལགས་སེ། ད་དེ་རིང་དེ་རིང་ང་ཚོའི་ཐད་གཏོང་རུ་བ་དུས་ཚོད་དེ་ངོ་མ་ཐུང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 ་དྲང་མོ་རེད། རེད། དེ་རིང་ཁོ་ལ་མགོ་མོ་རྩ་བཞག་ན། དེ་ནས་རྗེས་མ་གི་ང་གཉིས་ཁོང་གཉིས་སང་ཉིན་གནངས་ཉིན་དེ་འདྲའི་ད་རེས་ཉི་མ་ཁ་ཤས་ན་འདུག་འདྲ་རེད་མོ། ཨ་ནི་ངའི་རྒན་ས་ལ་ཁྲིད་ཡོང་ནས་ཁོང་གཉིས་ལ་ཨ་ཅེ་ལྷ་མོ་སྦྱོང་གི་ན། དཀར་མཛེས་གི་ལ་ལི་སྦྱོང་གི་ན། མགོ་མོ་སྦྱོང་གི་ན། རེད་རེད་རེད་རེད། ཕུན་སུམ་ཚོགས་པ་ཅིག་ཁྱོད་ཚོ་ནས་ལ་ལ་ལ་གི་གོ་སྐབས་སྤྲད་རེད་བ། ལགས་སོ། ལགས་སོ། རྒན་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡོ་ཡོ། བཀའ་དྲིན་ཆེ། ཡོ་ཡོ། ད་ང་ཚོ་རྒན་ཕ་ཅི་ཞེས་རེད་བ། ཡོ་རྒན་ཁ་དྲོ། ཨོ་ཡ་རྒན་ལགས། ཨོ་ཡ། ཨོ་རྒན་ལགས་ཐུགས་རྗེ་ཆེ། ཨོ་ཡ་རྒན་ལགས་ཐུགས་རྗེ་ཆེ། ཡ། ཡ། རྣམ་པ་གཉིས་བཞུགས་རོགས། ཡ། ཡ། བདེ་སྐྱིད་ཚེ་རིང་གི་ཆ་ཚང་མ་རྣམ་པ་ཧ་གོ་སོང་། ཟེར་ལེ་ཡིན། ཨོ་ད་ ཡང་ཁྱོད་གཉིས་དེ་ན་འདུག་འདུག་ད་ཨ་ན་ཡང་། དོན་གི་གི་ཅང་འཇོ་རེད། གདན་འདྲེན་ཞུ་རྒྱུ་ཡོད། ཨ་རེད། ད་རུང་ཅི་ཡོད་ལ་རེད། ད་མུ་མཐུད་ནས་ང་ཚོས་གདན་འདྲེན་ཞུ་རྒྱུ་སྐུ་མགྲོན་འདི་འདྲ་ཞིག་ད་སོང་ང་ཚོ་གེ་སར་མཁར་གྲོང་ནང་ཡོད་རེད་བ། ཡོད་རེད་ཡོད་རེད། དེ་ནས་གདན་འདྲེན་ཞུ་རྒྱུ་གི་སྐུ་མགྲོན་འདི་འདྲ་བྱས་ན་གེ་སར་གི་ཕ་ཡུལ་ནས་ཕེབས་པའི་མགྲོན་པ་ཅིག་ཡིན། མགྲོན་པ་ཅིག་ཡིན། གེ་སར་གི་ཕ་ཡུལ་སྡེ་དགེ། རེད་འོང་། ཁ་རང་སུ་ཡིན་ས་ངོ་། པད་མ་ཡིན་ས་མ་རེད་དོ། ཏག་ཏག་རེད། ཏག་ཏག་རེད། ང་ཚོའི་གི་ད་པད་མ་དེ་རེད་ཡ། གདན་འདྲེན་ཞུ་རེད་བ། ཐད་གཏོང་ཁང་ནང་། པད་མ་བཀྲ་ཤིས། པད་མ་བཀྲ་ཤིས་འདྲ་ཞིག་ནི་ད་ང་ཚོའི་གི་གེ་སར་རིག་གནས་གི་རྒྱུན་འཛིན་པ་རེད་འདུག་ག་རེད་རེད་རེད། ཡ་ད་ང་ཚོས་ཁོ་གདན་འདྲེན་ཞུ། རེད། ཡ་ཡ་ཡ། རྒན་པད་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་རྒན་པད་མ་བཀྲ་ཤིས་བདེ་ལེགས། ཕེབས་ཡོང་རོགས་ལོ། ཨོ་ཡ། ཨོ་བཀྲ་ཤིས་བདེ་ལེགས། ཡོ་ཡོ། སྐོར་ར་ཅིག་རྒྱག་ཙང་ལེ། ད་སྐོར་ར་ཅིག་རྒྱག་གོ། ལགས་སེ་ལགས་སེ། ཡོ། ཨོ་བཀྲ་ཤིས་བདེ་ལེགས། ཡོ་ཡོ། ང་ཚོའི་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཞུ། ཨོ་དགའ་བསུ་དགའ་བསུ། སུ་འདྲ་ཞིག་ནི་ང་ཚོའི་ཐད་གཏོང་བཟོ་བཞིན་པའི་སྒང་རེད། ཨོ་ཡ་ཡ་ཡ། དང་པོ་ཁྱོས་ང་ཚོའི་ཐད་གཏོང་འདང་གི་གྲོགས་པོ་ཚང་མ་ལ་འཚམས་འདྲི་ཅིག་ཞུ་བཞག་ན། ལགས་སོ་ལགས་སོ་ལགས་སོ། དེ་རིང་ང་ཚོས་དགའ་སྤྲོ་གླིང་ག་སྐབས་གསུམ་པ་དང་། ཁམས་པའི་བརྙན་འཕྲིན་ལེ་ཚན་དེ་བརྒྱུད་ནས། ཐད་གཏོང་ཁང་དུ་ཕེབས་ཡོད་པའི་རིགས་མཐུན་གྱི་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ར། ད་ང་ཚོའི་པད་མ་བཀྲ་ཤིས་འདྲ་ཞིག་ནི་གེ་སར་རིག་གནས་ཀྱི་རྒྱུན་འཛིན་པ་རེད། རེད། ཨ་ནི་ངོ་མ་གེ་སར་སྐྱིད་པོ་བཏང་ར། ཨ་ནི་ད་ལྟ་ང་ཚོ་གེ་སར་མཁར་གྲོང་ནང་ཡོད་རེད་བ། རེད། དེ་མ་ཚད་ཨ་ཅེ་ད་རང་ངའི་གོ་ཐོས་ཡིན་ན། རྒན་པད་མ་བཀྲ་ཤིས་འདྲ་ཡིན་ན་ང་ཚོ་གི་གེ་སར་གི་སྒྲུང་བཤད་ཤེས་ལེ་མ་ཚད་ད་རུང་ཡོ་ག་རེད་ལེ། རེད། ཡོ་ག་དང་དེ་ནས་ད་རུང་གླུ་སྐད་བ་སྙན་མོ་ཡོད་རེད་ཟེར་རེད། རྡུང་ལེན་དེ་ཚོ། མོང་ལ། ཅི་ཡིན་ས་ལ་ཁོ་རང་གི་འཇོན་པོ་ཡོད་རྒྱུ་རེད་ལེ། རེད། དེ་ནས་ཕི་ལྟ་དུ་ཕོ་གསར་བ་འདི་འདྲ་རྫིག་པོ་ཡོད། ཨའི་ར་རྫིག་ལ་ཤི་ཀ་ར། ལགས་སེ་ལགས་སེ། ང་གཉིས་ཀྱི་སྣ་དེ་ཕ་ཞིག་འདི་འདྲ་དེ་ལེ། ཀ་ར། ཕོ་གསར་རྫིག་པོ་ཚོ་གི་སྣ་དེ་འདི་འདྲ་ཅིག་ཡིན་རེད་ལེ། རེད་རེད་རེད། དེ་ནས་ཁྱོད་སོ་དེ་འདྲ་གི་རྒྱུ་ར། རེད། ཁྱོད་སོ་དེ་སྣ་འདྲ་གི་རྒྱུ་ར། གདོང་པ་ཅིག་གྲི་འདྲ་འདྲ་དེ་འདྲ་ཡོད་གི་རེད་ཟེར་གི། ཁོ་ཚོའི་སྣ་ལ་ལྟོས་ཟེར་རེད་ལེ། རེད་རེད། ཁོ་ར་སྣ་ཆེ་གི་ཟེར་རེད། ངའི་ར་ཕ་ཡོད་ངོ་མ་དེ་འདྲ་ཟེར་རེད། ཕོ་སྣ་ཆེ་གི་ཟེར། མོ་མི་ཆེ་གི་ཟེར། གཉིས་ཆེ་གི་ཟེར། ཕོ་སྣ་ཆེ་གི་མོ་མི་ཆེ་གི། ད་ང་གཉིས་ལྷ་གཉིས་རྫི་འདྲེ། ལགས་སེ་ལགས་སེ། དེ་ནས་དང་པོ་ང་ཚོའི་གི་ཐད་གཏོང་ཁང་གི་གྲོགས་པོ་ཚང་མ་ལ་གེ་སར་གི་ངག་ཅིག་བསྐུར་ཤོག་ལགས་སོ་ལགས་སོ། སྒྲུང་ངག་ཅིག་ལགས་སོ། དེ་ནས་ང་རང་ད་གླིང་གེ་སར་རིག་གནས་རྒྱུན་འཛིན་པ་ཟེར་ན་སྤྱིར་བཏང་གི་ཧ་ཅང་ཁག་པོ་ཅིག་རེད་དེ། ཡིན་ན་ཡང་དེའི་ཐོག་ཏུ་དགའ་ཕྱོགས་དང་འགན་འཁྲི་ཡོད་མཁན་ཅིག་གི་མི་སྣ་ཅིག་ཡིན་པའི་ངོས་ནས་རྣམ་པ་ཚོ་ཚང་མ་ལ་ཐོག་མར་དེ་ནས་ངས་འཚམས་འདྲི་ཞུ་རྒྱུ་དང་། དེའི་རྗེས་ལ་ད་རྒྱུན་ལྡན་གྱི་ད་ང་ཚོ་སྤྱིར་བཏང་གི་སྡེ་དགེ་དེ་ལས་ཀྱང་ངའི་ཕ་ཡུལ། དེ་ནས་དེ་ནས་ང་རང་ཁྱིམ་རྒྱུད། དེ་ནས་ཕ་རྒན་གྱི་ངག་རྟ་གི་ནང་ནས་རྒྱུན་ལྡན་གྱི་ད་ཅིག་བཀྲ་ཤིས་རྟེན་འབྲེལ་དང་། དེ་ནས་དམིགས་བསལ་གྱི་ཤེས་ཆེན་དང་དེ་འདྲའི་གི་ད་ལེན་རྒྱུ་གི་ངག་རྟ་དེ་ཅིག་བསྐུར་ནས་ངས་དེ་ནས་ཤིས་ཚིག་ཅིག་འབུལ་གྱི་ཡིན་རེད། ཡོ་ཡོ་ཡོ། རེད་རེད་རེད། ལགས་སོ་ལགས་སོ། ཨ་ཡ། ལ་ལ་ལ་ཡ་ལེ་ལེ་རེ། ཐ་ལ་ཏེ་ཙི་ཀ་ཇོ་ལུ་རེ། ལ་ལེན་པ་ཨ་ང་གོང་ནི་དེ་ང་གུ་པ་པ་ནང་ཁང་ནི་གུ། ལ་ཚི་ཅེ་ནོར་བུ་གཏེར་སྒོ་དོ་ཤེ་ཡ། དང་གོང་སང་འགྲུབ་པ་དགའ་དང་རྒྱལ། ཡུལ་མདོ་སྨད་ཀུན་ལ་བཀྲ་ཤིས་ཤོག་སྤྱིར་འཛམ་བུ་གླིང་ལ་བཀྲ་ཤིས་ཤོག་སྒོས་གངས་ཅན་བོད་ལ་བཀྲ་ཤིས་ཤོག་གནས་འདིར་ཚོགས་ཀུན་ལ་བཀྲ་ཤིས་དོ་ཤོག་ཡ། ཞབས་རིམ་གསང་སྒང་དང་པད་འབྱུང་དངོས། ལས་སེང་ཆེན་ཞི་བའི་བཀྲ་ཤིས་ཤོག་དཔལ་ཁྲི་ཐོད་ནང་རོལ་མི་ཡ་དཀར་གླིང་དཔའ་ཐུལ་སུམ་ཅུའི་བཀྲ་ཤིས་ཤོག་བཀྲ་ཤིས་ཤིང་ཕུན་ཚོགས་རང་འགྲུབ་དོ་ཤོག་ཡ། ལགས་སེ་ཐུགས་རྗེ་ཆེ། ངོ་མ་ད་ང་ཚོ་གེ་སར་མཁར་གྲོང་ནང་ནས་གེ་སར་གྱི་སྒྲུང་འདི་འདྲའི་བཀྲ་ཤིས་སྨོན་ཚིག་ཅིག་རྒྱག་ཡོང་དུས་ངོ་མ་སེམས་པ་སྤྲོ་མོ་དགའ་མོ་འདྲ་ཅིག་རེད་རེད། ལགས་སེ་ལགས་སེ་ལགས་ཡིན། ལགས་སེ་ལགས་སེ། ད་དེ་གླུ་དང་རང་ཁོ་ད་རང་ཚུར་སྒོ་ཐུབ་བུ་ཐུབ་ཡོང་བ་འདྲ་ང་ཧོང་། བདེ་སྐྱིད་ཚེ་རིང་ཅིག་འབད་འདུག་ད་རུང་ཚུར་བུ་ཐུབ་མ་ཐུབ། དེ་ནང་པ་འཛུལ་སོང་ཟིག་ཚིག་ཤོག་ཨ། ཨོ་ཡ་གེ་སར། ཤོག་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 ཨོ་ད་རེད་ད་རེད། ད་ད་གི་གི་སེ་ཧ་ཟོ། ད་ལྟ་ཅིག་རླུང་བ་ཚང་ཤར་བསྡད་འདུག་དེ་སང་སྣང་བ་སྐྱེས་ཏེ། ལགས་སེ་ལགས་སེ་རེད། ད་ང་ཚོའི་དགེ་པད་མ་འདྲ་ཞིག་ན་གེ་སར་གི་སྒྲུང་མང་པོ་བསྐུར་ཤེས་ལེ་རེད་གོ། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་གི་འདི་གྲོགས་པོ་ཚོ་གི་ཁ་རྩང་ལ་ངེད་ཚོ་ཡི་གེ་མང་པོ་བཞག་ཞིག་གོ། རེད། ངེད་ཚོ་ཐད་གཏོང་ཁང་དང་པོ་ནང་ལ་སྐད་ཆ་འདི་ཚོ་མང་པོ་བཤད་ས་འགི་ལེ། རེད། ཨ་ནི་ཁོ་ཚོ་གི་ཟེར་ནས་གླུ་དེ་ཚོ་མང་པོ་ཅིག་གཏོང་རོགས་ཨ་འདྲི་ཟེར། རེད་རེད་རེད་ཟེར་ལེ། དེ་ནི་ད་རུང་ཅིག་གཏོང་རོགས་བཟོ་ན་ཨ་རེད། ད་འདི་བཟོ་བཞག་ན་འུ་ཚང་གི་རྒན་གི་ཁོ་གཉིས་ལ་གེ་སར་ནང་གི་ད་གདོང་མང་པོ་ཡོད་རེད་བ། རེད། ད་པ་ཏི་དང་མཛེས་མཛེས་མི་མཛེས་གེ་སར་འདྲ་ཞིག་མ་རེད། ཟེར་ལེ། ད་གེ་སར་རེད་ཚ་ཐི་ཡ། བློན་པོ་ལ། ཚུར་ཤོག་ཚུར་ཤོག་དེ་ནས་དགེ་པད་མ་ཨ་འདྲི་བཟོ་རྒྱུ་ལེ་རེད། ཁོང་གཉིས་ལ་ད་ཅི་དཔེ་མ་སོང་ན་ཁོ་ལ་གེ་སར་གི་གདོང་ཀུ་རུ་ཅིག་བཙལ། ཨ་ནི་ང་ཚོ་ད་གེ་སར་བཙལ་ཚར་ན་ང་ཚོ་འབྲུག་མོ་ཡིན་གི་ཅི་ར། འབྲུག་མོ་གི་འདུག་དེ་ནས་འབྲུག་མོ་གི་གདོང་ཀུ་རུ་ཅིག་བཙལ་གི། རེད་རེད་རེད། ཡོང་ད་ད་ཅི། ཁྱོད་ལ་ད་སོང་ཁ་པར་ནང་ལ་ད་ཚིག་འདྲ་ཡོད། ཡོད་ཡོད་ཡོད། ཡིན་ན་ངའི་འདི་ཁ་པར་འདི་ཁ་མེད། ཁ་པར་ཨ། ཡིན་ན་དེ་ནི། ད་ཁ་རྩང་ཁ་ཉིན་ནས་མ་ཚད་ཁྱོད་ཚོ་ཚོ་ལ་དགེ་གི་ཅིག་བསྐུར་ཡོད་ལེ་དེ་ལས། རེད་རེད་རེད། ཁ་རྩང་ཁ་རྩང་ཅིག་བསྐུར་ཡོད་ལེ། ཨ་ནི། དེ་ཁ་པར་ནང་ལ། ཁྱོད་གཉིས་ཁ་པར་ནང་ཡོད། ངས་ཅིག་བཏང་། ཡོད་ད། ཁྱོད་ཁ་པར་ག་ཡོད། དེ་ན་ཡོད། ཁྱོད་ཅི་དུས་དུ་ཁྱོད་གླུ་ཚིག་དེ། དེ་ན་ཨང་གི། གླུ་ཚིག་ཟེར་བཞིན་གི་ང་ཚོའི་སྒྲུང་གི་ཚིག་ཨ་ནི་དགེ་ཁོ་གཉིས་ལ། དང་པོ་བདེ་སྐྱིད་ཚེ་རིང་ལ་གེ་སར་གི་གདོང་ཅིག་བཙལ་ཞོག་ར། རེད། ཨོ་གི་འདི་ཨེ་རེད་ད་ཨེ་ནང་བཀོད་ཡོད་ཟེར། རེད་རེད་རེད། ཉ་ཁྱོད་གཉིས་ཅི་སྟེ། འདི་ནང་ན། ཨོ་ཡ་ཅ་ཀུན་ཏུ་ད། ཅ་ཀུན་ཏུ་ཅ་ཅིན་ཏོ། འདི་རེད་དེ་ག་ལེ། རེད། གེ་སར་གི་ལ་འདི་རེད་དེ་ག་ད་ཁྱོད་གེ་སར་ཡིན་གོ་རེད། ཡ་ཡ། རེད་རེད། དེ་ཕོ་གསར་འཛིན་ལེ་རེད། ད་ནི་གེ་སར་ཡིན་གོ་རེད། ད་ཡིན་ཁ་ཡིན། ཡིན་ཁ། གེ་སར་སྤྱིར་བཏང་གི་གདོང་མང་པོ་ཡོད་རེད། གདོང་ཧ་ཅང་མང་པོ་ཡོད་རེད། ཡ་ཡ། དམིགས་བསལ་གི་ད་གདོང་ཆེན་བཞི་ལ་ཀླུ་ཆེན་བཞི་ཟེར་གྱི་འདྲ་འདྲ་དང་། ང་ཏོག་ཐོག་ཟེར་རྔ་མ་ཟེར་མཁན་འདྲ་འདྲ་དང་། ཅིག་དཀར་མོ་ཁུ་བྱུག་རྒྱང་གྲགས་ཟེར་མཁན་འདྲ་མང་པོ་ཡོད་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ད་ཁྲོམ་ཆེན་ཟིལ་གནོན་ཟེར་མཁན་དེ་འདྲ་ཡིན་ཁ་ཟོས་ན། ཁྲོམ་ཆེན་རྒྱུན་ལྡན་གྱི་ད་ཁོང་རིགས་ཀྱི་ཅིག་གླུ་ད་མང་པོ་གི་ནང་ལ་བཀུག་བསྡད་མཁན་དེ་འདྲ་ཞིག་རེད་དེ། ཡོད་ད་གླིང་སྒྲུང་གི་ནང་ནས་ཟེར་གི་རེད་བ། དེ་འདྲ་ཡིན་དུས་ད་རིང་འདི་ཁྲོམ་ཆེན་ཟིལ་གནོན། ཁྲོམ་ཆེན་ཟིལ་གནོན་དེ་ཡང་དེ་ནས་ད་ཅིག་ང་ཚོའི་ཤོག་ཟེར་གི་རེད་བ། ངའི་ཕ་རྒན་གྱི་ནང་ད་དེ་བཟོ་ནས། མ་ཅིག་ངས་ཅིག་རྩ་ལས་ཨ། ཡ་ད་གོང་ཞིག་རེད། རེད། ངས་ལ་ཅི་ལྟ་དང་པོ་ངས་ཚིག་གཅིག་མ་འཐེན་ཨ། ཨོ་ཡ། དེ་འདྲའི་ཟེར་ནས། ལ་ཨ་ལ་ཨ་ལ་ཨ་ལ་རེད་ཡ། ཡ་ཐ་ལ་ངོ་ཀ་འགུ་ལེ་རེད། སྒོ་ནི་རང་སྣང་པ་ཅེ་རི་བོ་ནི་ཡ། ལྷ་བླ་མ་པདྨ་འབྱུང་གནས་མཁྱེན་ཡ། ཡ་ས་འདི་ཡི་ས་ངོ་མ་ཤེས་ན། སྒོ་ཤར་ལས་ཡུལ་མཐོང་བ་ཀུན་སྨྲ་རེད་ཡ། ཅི་འདྲ་ས། དེ་ནི་མ་དེ། ཨའི་ཀ་དེ། ལ་ལ་ཨ་ལ་ཨ་ལ་རེད་ཡ། ཡ་ཐ་ལ་ང་ཡི་ཀུ་ལུ་རེད་ཡ། ནི་རང་སྣང་པ་ཅེ་རི་བོ་ནི་ཡ། ར་ལས་ན་ཅི་ཀུ་ཤོ། ད་ག་སྒྱུ་རྩལ་བ་ཟེར་གྱི་འདྲ་ཅི་མང་གི་ལེ། ཅ་ཅི་ལྷོ་གི་ས་གི། འདི་གི་ངོ་ནི་སྒྱུ་རྩལ་བ་ཟེར་གྱི་འདྲ་ཅི་མང་གི་ལེ། ངོ་མ་ཅི་ཐོག་ལ་ཡིན་ན། ཅི་ཐོག་གཉིས་པ་འགའ་ཟེར་དེ་རུང་ཁུ་འོང་མ་འདྲ་ཡ། ད་མ་ཟ་ཨ། ཡིན་ན་ཡང་ད་དགེ་རྒན་ཁོང་ནས་ཞོག་དགོས་ར། ཡ། ལྷ་བླ་མ་པདྨ་འབྱུང་གནས་མཁྱེན་ཡ། ཡ་ས་འདི་ཡི་ས་ངོ་མ་ཤེས་ན། ཡ་ཤ་ལོང་ཡང་མཐོང་བ་གི་མོ་རེད་ཡ། ཡ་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 ཏག་ཏག་རེད། ཏག་ཏག་རེད། དྲང་མོ་ཡ། ངས་ཅི་འདྲ་ད། དྲང་མོ་ཡ། ངས་ཉིན་ནི་ཉན་མི་ཤེས་ལིང་སང་གི་ཕ་ཉན་འོང་དེ་ངོ་མ་འདྲ་འོང་འདྲ་འོང་འདྲ་ཅི་གཏོང་སོང་། ད་ནང་ཆེན་འདི་ཤེས་ཚེ་རིང་ཁོང་ཚོ་འདྲ་ཡི་ཁ་ཚོ་ན། འདི་བཤད་ལན་ད། དེ་ནས་གླུ་དབྱངས་དེ་འདྲའི་མང་པོ་ལེན་དུས་དེ་སྐབས་སུ་དེ་ཡང་སྒྲུང་གི་ངག་རྟ་བཀོད་སྟངས་དེ་དང་རྩ་བ་ཉིད་ནས་བྱེད་སྟངས་ཀྱི་ངོ་ཁོ་མི་འདྲ་བ་དེ་འདྲ་ཡོད་རེད། རེད་རེད། ཡིན་ན་ཡང་ཐེངས་དང་པོ་འདི་འདྲ་ཞིག་བཀོད་ཡོང་དུས་སྐབས་སུ་ལ་ཡང་དེ་སྒྲུང་གི་ཐོག་ལ་དོ་སྣང་ཡོད་རྒྱུ་དང་དེའི་ཐོག་ལ་བཀོད་སྟངས་དེ་ཚོ་དེ་ཡག་པོ་སྤྲང་མང་གི། ལགས་སེ་ལགས་སེ། སྒྱུ་རྩལ་བ་ཟེར་གྱི་དེ་ཅིག་མི་འདྲ་དེ་སང་སང་ནང་རེད། ཡ་ཡ་འདི་ཅི་ཟེར་ཨ་འདྲ་འདྲ་ཅིག་ཤིང་གོ་གོ། ཨ་འདྲ་འདྲ་ཅིག་ཡ། བཟང་རྟགས་ཅིག་བསྟན་རེད། ཡ་ཡ་རེད་རེད། ད་རྒན་ཤེས་ཟིན་སྤྲང་ཡག་དེ་དེ་ངའི་ལན་ཟིན་དེ་འདྲ་ཅིག་མ་རེད། ཡ་ཡ་ཡ་རེད། རྒན་དེ་ནི་འབྲུག་མོ་གི་གདོང་ལ་ཡོང་དང་ལྷ་སྐྱིད་ལ་ཅི་ཟེར་གི་ཚིག་ཐུང་ཐུང་ཅིག་ཚིག་བཞི་ཚིག་རྐང་དྲུག་འདྲ་ཅིག་ཅིག་ཙར་ཅིག་ཨོ་ཡ། ཚིག་དེ་ནི་ཡ། ཨོ་རེད། འབྲུག་མོ་གི་ལ་འདི་རེད་དེ་གི་ལེ། རེད། ཨོ་ཡ། ད་འབྲུག་མོ་ལ་ཡང་ངག་རྟ་མང་པོ་ཡོད་རེད། ལགས་སེ། ཡིན་ནའང་འབྲུག་མོ་ལ་ཡོངས་གྲགས་ཀྱི་ངག་རྟ་དེ་ལ་དགུ་སེང་དྲུག་འགྱུར་ཟེར་མཁན་དེ་རེད། དགུ་སེང་དྲུག་འགྱུར་ཟེར་མཁན། ད་དེ་དགུ་སེང་དྲུག་འགྱུར་དེ་ངས་ཡང་ཅིག་ཙ་ཨ། ཡ། ད་དེ་ནི་ཤ་ལུས་སེང་ལྕམ་འབྲུག་མོ་ཟེར་ཏེ་དེ་ནི་གཟུགས་མཛེས་པ་སྐད་སྙན་པ། དེ་ནི་ཅིག་མདོ་ཁམས་བུ་མོའི་དྭངས་རྩེ་འཛམ་གླིང་བུ་མོའི་རྒྱན་ཆ། དེ་འདྲ་ཡིན་ཟེར་ལ་རེད་ལེ། དེ་འདྲ་ཡིན་ད་ལ་ད་ད་རེས་ཡང་ལྷ་གཞས་འབྲུག་མོ་བཟོ་བ་རེད། རེད། འབྲུག་མོ་བཟོ་བཞག་འོ་ཡ། འབྲུག་མོ་གི་སེང་ཁྲུན་རྒྱལ་དེ། ལ་ཨ་ལ་ལ་མོ་ཨ་ལ་ལེ། ཐ་ལ་མོ་ལ་ཡ་ལོ་ལེ་ལུ་དོ་རེ་ཡ། ཤར་ཡུལ་ལོ་ཀོ་པུ་ཞིང་ཁམས་ནས་ལྷ་རྗེ་བཙུན་སྒྲོལ་དཀར་ལོ་ཚེ་ཡོད་དོ་ལྷ་ཡ། ཨ་སེར་མོའི་གླུ་ལ་ལེན་རོགས་མཛོད། མི་ང་འདྲའི་ང་ངོ་ལོ་མ་ཤེས་དོ་ན་ཡ། དེ་རེད། ལགས་སེ་ལགས་སེ། ད་ཤི་སྟོང་ཁོང་ཆ་ཕལ་ཆེར་གཞན་དག་དང་འདྲ་མ་རེད། ནམ་རྒྱུན་གླུ་གི་ཐོག་དོ་སྣང་དྲང་པོ་ཡོད་རེད་ལེ། རེད་རེད། ངག་རྟ་དེ་མང་ཆེ་ཤོས་ཤི་སྟོང་གི་ངག་རྟ་དེ་འགྲོ་སྟངས་ཧ་ལམ་གཅིག་པ་རེད་ལེ། ད་ལྷ་ཅིག་ཚོད་ལྟ་ཅིག་བཟོ། ཚོད་ལྟ་ཟེར་རེད། སྤྱིར་བཏང་གི་ངོ་མ་སྦྲང་ཁུ་ཅིག་རེད་ལེན་མྱོང་ད་ཡང་ད་རེས་དགེ་རྒན་གི་འདི་ཡང་གོ་མ་མྱོང་ཟེར། རེད་རེད། ཡང་ལེན་ རེད་རེད་རེད། ད་མང་ཆེ་སྤྱིར་བཏང་གི་ས་གནས་རེ་རེ་ལ་ཁོ་རང་སྒྲུང་ངག་གི་ཁྱད་ཆོས་རེ་རེ་དང་དེ་ལ་རྒྱུ་མཚན་རེ་རེ་གོ་དེ་འགུག་སྟངས་མ་འདྲ་བ་རེ་རེ་ཡོད་རེད་ལེ། རེད་རེད། ད་འདི་དེ་ང་ཚོ་ཡང་ཁམས་སྡེ་དགེ་དེ་འདི་ང་ཚོ་གི་ད་ཕ་ཡུལ་ཕྱོགས་གི་འགུག་སྟངས་དེ་འདྲ་རེད་དེ་ཡོད་ལ་ར་རེད། ཡིན་ན་ད་ཁོང་ཆ་མང་ཆེ་ཤོས་སྤྱིར་བཏང་གི་འབྲོག་སྐད་བཤད་འདི་དེ་སྐབས་སུ་ལ་རྒན་སྐལ་བཟང་གྲགས་པ་དང་དེ་སོགས་ཀྱི་སྒྲུང་ངག་དེ་ཚོ་སྤྱིར་བཏང་གི་མང་པོ་ཉན་གི་ཡོད་ཀྱི་རེད། ད་ལྷ་ཅིག་གི་ད་ཅི་དུས་ཚོད་ཐུང་ཐུང་འདི་འདྲ་ཅིག་ནང་ཅི་འདྲའི་གཞུང་གི་ང་ཚོ་ཅི་ཉན་ར། ལ་ཨ་ལ་ལ་མོ་ཨ་ལ་ལེ། ཐ་ལ་དེ་ལ་མོ་ལོ་ཐ་ལ་དོ་ལེ་ནེ་ཡ། ཤར་ཡུལ་ལོ་ཀོ་པུ་ཞིང་ཁམས་ནས་ཡ། ལྷ་རྗེ་བཙུན་སྒྲོལ་དཀར་ལོ་ཚེ་ཡོད་དོ་ལྷ་ཡ། ཨ་སེར་མོ་གླུ་ལ་ལེན་རོགས་མཛོད་ཡ། མི་ང་འདྲའི་ང་ངོ་ལོ་མ་ཤེས་དོ་ན་ཡ། སྒ་སྐྱ་ལོ་སོང་ལྕམ་འབྲུག་མོ་ཟེར་ཡ། གླིང་ལྷ་སྡེ་དཀར་པོ་ལོ་རྒྱ་ལྷ་མོ་དོ་ཡིན་ཡ། ཡོ་དགེ་དེ་འདྲ་ཞིག་ཡང་རེད་གི་ད་དེའི་ནང་ནས་ཅིའི་ས་ཆའི་ངག་འགུག་སྟངས་ཟེར་གི་ན། ཡ་གཅིག་ལྷག་མ་གཅིག་འདུག་སྔ་མ་དེ་ནི་ཇི་ས་ཞིག་རེད་མེད་གི་ལེ། ད་དེ་དཔེར་ན། ལ་ཨ་ལ་ལ་མ་ཨ་ལ་ལེ་ཟེར་ཚ་དེ་དེ་ལ་ཡ་དེ་གི་ལ་མ་རེད། ཐ་ལ་དེ་ལ་ཡ་ལོ། མི་གཅིག་ཁྱོན་ནས་དེ་ནས་ཨོ་ལེ་ལུ་དོ་རེ་ཡ་ཟེར། ད་དེ་ནི་ཇི་ས་ཞིག་རེད་མ་གཏོགས་པ་གི་དེ་ནི་ཡང་མོ་སྤྲང་བོ་གི་གི་ལེ། དེ་འདྲ་གི་ད་ང་ཚོའི་ཕ་རྒན་གི་བཤད་ན་སྒྲུང་ཟེར་མཁན་དེ་འདྲ་ཡོང་དུས། བབ་ཅིང་ལྷོད་ཆགས་པ། དེའི་ཐོག་ལ་སྒྲུང་འདོན་ཡོང་དུས་སྐབས་སུ་ལ་རང་ཉིད་ཀྱི་ཚོར་བ་དེ་དངོས་སུ་སྐབས་དེའི་ནང་ལོགས་ལ་སྟོན་ཐུབ་པ། དེ་འདྲས་ཀྱི་སྟོན་ཐུབ་པ་དེ་ཚུར་སྟོན་ཐུབ་པ་སྟོན་ཐུབ་པ་དེ་ལ་ཉམས་འགྱུར་ལྡན་པ་ཅིག་དགོས་རེད་ཟེར་གི་རེད། ལགས་སེ། ང་འབྲུག་མོ་ཡིན་ཨ་སོང་ལེགས་ཅེས་ཟེར་གི་རེད། ཉམས་འགྱུར་ལྡན་པ་འདྲ་ཞིག་དང་ལྷོད་ལྷོད་འདྲ་ཟེར་གི་ལ་རེད་གོ། རེད་རེད། ད་སྤྱིར་བཏང་དུ་སྒྱུ་རྩལ་བ་རེད། སྐད་གྲགས་ཆེན་པོ་རེད། དེ་འདྲས་བཟོ་ཡི་དེ་ལ་ནམ་རྒྱུན་སྒྱུ་རྩལ་གྱི་ཐོག་ལ་མང་པོ་བསྟན་ཚར་དུས་དེ་ལ་ད་དྲང་སྣང་དུ་ཅིག་ཡོད་ཀྱི་མ་རེད། རེད། ལགས་སེ་ལགས་སེ་ལགས་སེ། ཡང་མོ་དྲང་གི། ལགས་སེ་ལགས་སེ། རེད། རྒན་ལགས། ད་ང་ཚོས་དེ་རིང་འདྲ་བྱས་ན་དགའ་སྤྲོའི་གླིང་ག་སྐབས་གསུམ་པའི་གི་ཐད་གཏོང་ཐེངས་གཉིས་པ་ཡིན་གོ། ད་དུས་ཚོད་ཀྱི་དབང་གིས་ད་ལྟ་འདྲ་བྱས་ན་ཕལ་ཆེར་ཐད་གཏོང་གི་མཇུག་སྒྲིལ་རན་འོང་ཟིན་གི། ལགས་སེ། ཨ་ནི་ང་ཚོས་ད་རེས་ནས་ཟེར་པད་མ་འདྲ་བྱས་ན་སྒྲུང་ལེན་དགོས་པ་མ་ཚད་ད་ངོ་མ་མོ་ལེན་གདོང་ལེན་དུ་ཚོ་ཅི་དགོས་ན་ཤེས་ལེ་རེད་གོ། ཨ་ནི་ད་ཨོ་ཡོ་ག་རེད། དེ་ནི་ད་ལྟ་ གཞུང་སུ་ཡོད་ལེ་རུང་ཚང་ཚང་རྫོང་ཤེས་ལེ་དེ་ལ། དེ་ནི་ད་ལྟ་ང་ཚོའི་གི་ལེ་ཚན་ཕལ་ཆེར་ན་མཇུག་ཐད་གཏོང་མཇུག་རྫོགས་ཤིང་བཟོ་རེད་ལ། དུས་འདི་དང་མཐུན་པའི་གི་ད་བཀྲ་ཤིས་པའི་གི་གླུ་ཅིག་རེད་བ། ང་ཚོའི་མཉམ་དུ་ཐད་གཏོང་ཁང་གི་གྲོགས་པོ་ཚང་མ་ལ་སྤྲིན་ཕུལ་རེད། དེ་ནི་འུ་ཚོ་མཇུག་རྫོགས་རྒྱུ་བཟོ་ན། ལགས་སོ། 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 དེ་ནས་སྤྱིར་བཏང་ང་འདྲ་ཡིན་ཁ་ཅིག་ན་ཆུང་ཆུང་སྐབས་སུ་ནས་གི་གླུ་གཞས་སྒྱུ་རྩལ་དང་ལྷག་པར་དུ་མི་རིགས་རང་གི་གླུ་གཞས་སྒྱུ་རྩལ་ལ་ཧ་ཅང་དགའ། ཡིན་ན་ཡང་དེ་ནས་ནར་སོན་པའི་གོ་རིམ་གྱི་ཁྲོད་ནས་དེ་ནས་རིམ་པས་བྱ་བ་ལས་ཀ་བསམ་བློ་ཁ་ཕྱོགས་ཕུགས་འདུན་མང་པོ་ཅིག་གི་ཆེད་དུ་ལ་དེ་ནས་ཅིག་གླུ་གཞས་ཀྱི་ཐོག་ལ་མང་པོ་ཅིག་ངས་གི་ཅིག་ལས་གཞི་མང་པོ་ཅིག་ཕུལ་ཐུབ་མ་སོང་། དེ་ཡིན་དུས་རྣམ་པ་ཚང་མ་ལ་དགོངས་དག་ཞུ་རྒྱུ་ཡང་ལྷག་པར་དུ་ང་རང་ཉིད་ཀྱི་གླུ་གཞས་ལ་དགའ་མཁན་དང་རེ་སྒུག་བྱེད་མཁན་རྣམ་པ་ཚང་མ་ལ་ཐད་གཏོང་ཁང་འདི་བརྒྱུད་ནས་རྣམ་པ་ཚོ་ལ་དགོངས་དག་ཞུ་རྒྱུ་དང་མ་འོངས་པ་དེའི་ཐོག་ལ་འབད་བརྩོན་དང་ད་དུང་ལས་གཞི་གང་མང་ཞིག་གྲ་སྒྲིག་ཞུ་ཡོད་ཟེར་ནས་ཞུ་རྒྱུ་ཡིན། ལགས་སེ། དེའི་ནང་ནས་དེ་ནས་ང་རང་འདྲ་ཡིན་ཁ་ཟེར་ན་ད་འདི་བོད་ལ་དེ་ནས་དམངས་གླུ་དང་དེ་འདྲའི་མང་པོ་ཡོད་དུས་སྐབས་སུ་ལ་ད་དེའི་ནང་ནས་ངས་དེ་རིང་གླུ་དབྱངས་ཀྱི་ཚབ་མཚོན་དེ་འདྲས་ཅིག་ལེན། དེ་གི་གླུ་དེ་གི་མིང་ལ་ཕ་མའི་བཀའ་དྲིན་ཟེར་ལེ་རེད། ཕ་མའི་བཀའ་དྲིན། ཕ་མའི་བཀའ་དྲིན་ཟེར་མཁན་དེ་ང་རང་གི་མི་ཚེ་གི་ཅིག་འགྲོ་ཕྱོགས་དང་མཐུན་པ་མི་ཚེ་གི་བརྗོད་དོན་གླུ་དབྱངས་འདྲ་ཅིག་ཆགས་བསྡད་ཡོད། ལགས་སེ། དེ་ཡིན་དུས་སྐབས་སུ་ལ་ད་དེ་གི་གླུ་དབྱངས་དེ་དེ་རིང་ངས་འདི་ཞུ་དགོས་ཟེར་དེ། ང་ཚོ་ཚང་མ་དེ་ལ་དེ་ནི་ཕ་མ་ཡོད་མཁན་ཆུང་ཆུང་ཡིན་དུས་སྐབས་སུ་ལ། དེ་ནི་དེ་རིང་ངས་ང་རང་ཉིད་ཀྱི་ས་མཐའ་འཁྱམས་པའི་བརྒྱུད་རིམ་དང་བྱ་བ་ལས་ཀ་གི་ཁྲོད་ནས་རང་གི་ཕ་མ་དང་ནང་མི་མིང་སྲིང་དེ་ཚོ་ལ་དྲིན་ལན་འཇལ་མ་ཐུབ་པ། དེ་ནི་ཁོང་ཚོའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ལ་དེ་ནི་ངས་ཕ་མའི་བཀའ་དྲིན་ཟེར་གྱི་དེ་ཕུལ་གྱི་ཡིན། དེ་རིང་འདི་ཐད་གཏོང་ཁང་འདི་ནང་ནས་ང་རང་གི་ཕ་རྒན་དང་། དེ་ནས་ངའི་མིང་སྲིང་དེ་ཚོ་གང་གཟིགས་བསྡད་ཡོད་ཀྱི་རེད། དེ་ཡིན་དུས་ངས་ཁོང་རྣམ་པ་ཚོ་ཚང་མ་ལ་ང་ལ་བྱམས་སྐྱོང་གནང་བ། མི་ཚེ་འདི་ནང་ལ་བརྩེ་བ་སྤྲད་པ། ལྷག་པར་དུ་ང་རང་གི་དེ་ནས་ཆུང་ཆུང་དུས་ནས་དེ་ནས་ང་རང་ཉིད་མ་མའི་དྭ་ཕྲུག་ཅིག་ཡིན་ན་ཡང་དེ་ནས་ཕ་མའི་ཁྱིམ་ཚང་གི་སློབ་གསོ་དེ་ནས་ང་འཚར་ལོངས་བྱུང་བ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ལྷག་པར་དུ་ངའི་ཕ་དྲིན་ཆེན་ལ་ཡང་དེ་ནས་བཀའ་དྲིན་མཚོན་བྱེད་ཀྱི་ཆེད་དུ་ལ་ངས་དེ་རིང་ཕ་མའི་བཀའ་དྲིན་ཟེར་རྒྱུ་དེ་གཏོང་རྒྱུ་ཡིན། ཐུགས་རྗེ་ཆེ། ལགས་སོ་ཡ། ད་ང་ཚོ་བཀའ་ཡི་དགའ་འབྲས་མཆོད་པ་བྱེད། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། བཀའ་དྲིན་ཆེ། ཡ་གི། ཨོ་ཡ། ཇ་གང་དང་ཨ་ནི་ཅིག་ལེན་ཞུ་ར། གཉིས་པ་དེ་ནི་གཅིག་པོ། ཨོ་ཡ། སྐུད་པ་ཁྱིམ་དང་བྲལ་བའི་སྐབས་སུ། ཕ་མའི་བུ་ང་མ་འགྲོ་སོང་ཆོག་ཡིན་ཡང་ཕ་མའི་ཁ་ལ་ངས་མ་ཉན། བུ་ངའི་སྙིང་ནས་དགོངས་དག་ཞུས་ཡོད། མི་ཚེ་གཅིག་གི་ནང་ལ། བྱམས་ལྡན་ཕ་མ་གཉིས་ལས་མེད་ཀྱང་། བུ་ངའི་དྲིན་ལས་མ་སུ་སྙིང་ནས་དགོངས་དག་ཞུས་ཡོད། དགོངས་དག་བརྩེ་བའི་ཕ་མ། ཁེར་རྐྱང་གི་མི་ཚེ་ལ་ཡབ་ཡུམ་གྱི་བཀའ་དྲིན་དྲན་བྱུང་། དགོངས་དག་བརྩེ་བའི་ཕ་མ། ལོ་མང་གི་རིང་ལ་དྲིན་ལན་མེད་པ་ཡི་དགོངས་དག་བརྩེ་བའི་གཅེན་གཅུང་བརྩེ་གྲོགས་རྣམ་པ། བུ་ང་ས་མཐའ་ལ་འཁྱམས་སོང་བསམ་ནས། ཁྱེད་རྣམས་ཐུགས་སེམས་སྐྱོ་སྐྱོ་མ་གནང་། ནམ་ཞིག་འཛོམས་པའི་དུས་ཤིག་ཤར་ཡོང་། བསོད་ནམས་མེད་པའི་བུ་ང་། ད་ཆ་མ་ཡུལ་ལ་འཁྱམ་དགོས་བྱུང་སོང་། བརྩེ་བའི་གཅེན་གཅུང་རྣམས་ལ་སྙིང་ནས་དགོངས་དག་ཞུས་ཡོད། ངའི་བརྩེ་བའི་གཅེན་གཅུང་རྣམ་པ། ཁྱེད་རྣམས་དང་ལྷན་དུ་ཆུང་དུས་ཀྱི་རྩེད་མཚར་སོགས་དྲན་དུས། ངའི་བརྩེ་བའི་གཅེན་གཅུང་རྣམ་པ། ཁྱེད་རྣམས་དྲན་དུས་ང་མིག་མཐའ་མཆི་མས་བསྐོར་བྱུང་། ཁྱེད་རྣམས་དྲན་དུས་ང་མིག་མཐའ་མཆི་མས་བསྐོར་བྱུང་། ཁྱེད་རྣམས་དྲན་དུས་ངའི་མིག་མཐའ་མཆི་མས་ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རེད། ད་ངོ་མ་ང་ཚོའི་དགའ་སྐྱིད་གླིང་ག་སྐབས་གསུམ་པའི་གི་བརྗོད་དོན་འདྲ་བྱས་ན་ཡང་ང་ཚོ་མཉམ་དུ་ཁྱིམ་ལ་ལོག་ཟེར་བ། རེད་རེད། ད་དེ་གླེང་དེ་འདྲ་བྱས་ན་ཡང་སྐབས་འདི་ནས་དཔེ་མ་སྲིད་པ་འཚམ་པོ་བྱུང་བ། རེད། ད་དེ་རིང་དུས་ཚོད་ཀྱི་དབང་གིས་ང་ཚོའི་ཐད་གཏོང་གི་ལས། ཁྱིམ་ལ་ལོག་ཚར་ར། ལགས་སེ་རེད། རེད། ད་རྒན་ངོ་མ་ཁྱིམ་ལ་ལོག་ཚར་རེད། ཨ་ནི་ང་ཚོའི་དེ་རིང་དུས་ཚོད་ཀྱི་དབང་གིས་དེ་རིང་གི་ཐད་གཏོང་འདྲ་བྱས་ན་ཕལ་ཆེར་འདི་ནས་མཚམས་བཞག་རན་འདུག་ཨ་ནི་ད་ལྟ་ཐད་གཏོང་ལ་གཟིགས་བཞིན་པའི་གྲོགས་པོ་ཚོས་ང་ཚོའི་དགའ་སྐྱིད་གླིང་ག་སྐབས་གསུམ་པའི་གི་ནང་དོན་གང་མང་ཅིག་ཤེས་འདོད་ན་ང་ཚོའི་ཁམས་པའི་བརྙན་འཕྲིན་ཁང་གི་ཤམ་བྷ་ལ་ཡི་གི་ཆ་འཕྲིན་དང་ཁམས་པའི་བརྙན་འཕྲིན་ཁང་གི་འཕྲིན་ཕྲན་སྤྱི་སྟེགས། དེ་མ་ཚད་ཁམས་པའི་བརྙན་འཕྲིན་ཁང་གི་གཞུང་ཕྱོགས་ཀྱི་འདར་དབྱངས་ལ་སོགས་བརྒྱུད་ནས་ང་ཚོའི་གི་ནང་དོན་མང་པོ་ཅིག་རྒྱུས་ལོན་བྱེད་ཆོག་ལེ་རེད། ཨ་ནི་མཇུག་མཐར་ང་ཚོས་མཉམ་དུ་དགའ་སྐྱིད་གླིང་ག་སྐབས་གསུམ་པ་ང་ཚོ་མཉམ་དུ་ཁྱིམ་ལ་ལོག་ཟེར་རྒྱུ་གི་ཚིག་དེ་ཅིག་འབད་ནས་ཨ་ནི་དེ་རིང་གི་ཐད་གཏོང་མཇུག་རྫོགས་རེད་བ། རེད་རེད། ད་ང་ཚོ་ཕ་ན་ཕ་ལྟ་བཞག་གི་ཨ། ཡ་ཡ། ཡ། ཅེས། རེད། ད་གྲོགས་པོ་རྣམ་པ་ང་ཚོའི་དེ་རིང་གི་ཐད་གཏོང་ལ་གཟིགས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ང་ཚོའི་ཐད་གཏོང་གསུམ་པ་ལ་ཚང་མས་གི་སྒུག་འདུག་རོགས་གྱིས། ཡ། ཁྱོད་དགའ་སྤྲོ་གླིང་ག་སྐབས་གསུམ་པ་མེད་མི་ཡ། ཨོ་ཡ། གཅིག་གཉིས་གསུམ། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག